རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2013ལོའི་ཟླ་11པའི་ཚེས་28གཟའ་ཕུར་བུའི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་གཡང་འཛོམས་ཡིན། དེ་རིང་བཀའ་དྲིན་རྗེས་དྲན་གྱི་ཉིན་མོར་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་གིས་ཉེ་ཆར་གསལ་བསྒྲགས་བྱས་ཏེ། ཤར་རྒྱ་ནག་རྒྱ་མཚོའི་ཐོག་གི་བར་སྣང་ཁམས་སུ་ས་ཐིག་གསར་པ་ཞིག་འཐེན་ཡོད་པ་དང་། བར་སྣང་ཁམས་སུ་ས་ཐིག་འཐེན་ཡོད་ཀྱང་། བདུན་ཕྲག་འདིའི་ནང་ཨ་མི་རི་ཀས་མཁའ་དམག་གནམ་གྲུ་བཏང་བ་བཞིན། དེ་རིང་ཉི་ཧོང་དང་ལྷོ་ཀོ་རི་ཡའི་གཞུང་གིས་མཁའ་དམག་གནམ་གྲུ་བཏང་ཡིན་ཅེས་བརྗོད་འདུག་ཉི་ཧོང་དང་ལྷོ་ཀོ་རི་ཡའི་གཞུང་གིས་རྩོད་གླེང་ཡོད་པའི་བར་སྣང་ཁམས་སུ་གནམ་གྲུ་མ་བཏང་གོང་རྒྱ་ནག་གཞུང་ལ་གསལ་བརྡ་བཏང་མེད་ཅེས་བཤད་པའི་སྐོར། ཉི་ཧོང་གི་བློན་ཆེན་གྱི་སྤྱི་ཁྱབ་དྲུང་ཆེས་གགསུངས་འདུག まあ、今後も中国への རྒྱ་ནག་ལ་བསམ་གཞིག་བྱས་ཏེ་ང་ཚོའི་འཆར་གཞིར་འགྱུར་བ་གཏོང་རྒྱུའི་བསམ་བློ་མེད་ཅེས་ལངས་ཕྱོགས་མཁྲེགས་པོ་ཡོད་པའི་འགྲེལ་བརྗོད་གནང་ཞིང་། རྒྱ་ནག་གཞུང་གིས་ཉི་ཧོང་གིས་སྟངས་འཛིན་བྱེད་བཞིན་པའི་མི་གནས་སྡོད་མི་བྱེད་པའི་གླིང་ཕྲན་ཞིག་གི་བདག་དབང་རྩོད་ལེན་བྱེད་ཀྱི་ཡོད་པ་དང་། གླིང་ཕྲན་དེའི་ཐོག་གི་མཁའ་ལམ་དེ་རྒྱ་ནག་གཞུང་གི་མཁའ་ལམ་གྱི་ས་ཁུལ་དུ་བཅུག་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་མཁའ་ལམ་དེའི་ཐོག་ཏུ་རྒྱ་ནག་ལ་གསལ་བརྡ་མ་བཏང་པའི་ཐོག་གོ་མཚོན་མེད་པའི་B-52ཟེར་བའི་འབོམ་གཡུག་མཁན་གྱི་གནམ་གྲུ་གཉིས་བཏང་ཡོད་པ་དང་། སྤྱིར་ཨ་མི་རི་ཀ་དང་ཉི་ཧོང་གཉིས་ལ་སོ་སོའི་མཁའ་ལམ་ས་ཁུལ་ཡོད་ཀྱང་། ཕྱི་རྒྱལ་གནམ་གྲུ་ཞིག་ཁོང་ཚོའི་ས་ཁུལ་དུ་འཕུར་དགོས་ན་ངོ་བོ་གསལ་སྟོན་བྱེད་རྒྱུ་ནི་ཆ་རྐྱེན་ཡིན་འདུག་དེ་ནས་ཐའི་ལེན་གྱི་སྲིད་བློན་ཡིང་ལག་ཤི་ན་ཝ་ཏ་ར་མུ་མཐུད་འགན་འཁུར་བཞེས་ཐུབ་མིན་གྲོས་ཚོགས་འཐུས་མིས་གདེང་ཚོད་མེད་པའི་འོས་བསྡུ་ཚོགས་ཏེ་སྲིད་བློན་ལ་ཕམ་ཉེས་བྱུང་མི་འདུག་པས། གྲོས་ཚོགས་ཀྱི་གདན་ཐོབ་ཟིན་མཁན་མང་ཆེ་བ་ནི་ཁོང་གི་ཆབ་སྲིད་ཚོགས་པ་ཡིན་པ་རེད། གཟའ་ཕུར་བུའི་ཉིན་རྒྱལ་ས་བེང་ཀོག་ཏུ་ཁྲིམས་བཟོ་བས་སྲིད་བློན་གྱིས་ལྐོག་ཟ་རུལ་སུངས་བྱས་པའི་སྐྱོན་འཛུགས་བྱས་ཏེ་འོས་བསྡུ་ཚོགས་པའི་སྐབས་སུ། སྲིད་བློན་ཤི་ན་ཝ་ཏ་རར་རྒྱབ་སྐྱོར་འོས་གྲངས་ལས་སླ་པོའི་ཐོག་རྒྱལ་ཁ་ཐོབ་འདུག་གྲོས་ཚོགས་སུ་འོས་བསྡུ་ལམ་ལྷོང་བྱུང་བའི་རྗེས་སུ་སྲིད་བློན་གྱིས་ཁོང་ལ་ངོ་རྒོལ་བྱེད་མཁན་མི་མང་རྣམས་ལ་རྒྱལ་ཁབ་ཀྱི་བརྟན་ལྷིང་ཆེད་དུ་ངོ་རྒོལ་མཚམས་བཞག་དགོས་པའི་སྐུལ་མ་གནང་འདུག་ངོ་རྒོལ་བའི་འདོད་པ་དང་དགོས་འདུན་ལ་དཔག་པའི་ད་དུང་ང་ཚོར་ཐབས་ལམ་ཞིག་རྙེད་ཀྱི་མེད། སྐད་ཆ་བཤད་རྒྱུའི་གོ་སྐབས་བྱུང་ན་རྒྱལ་ཁབ་ཀྱི་ཞི་བདེ་དང་ཐའི་མི་མང་གི་བདེ་སྐྱིད་ཆེད་དུ་ངོ་རྒོལ་མཚམས་བཞག་རྒྱུའི་རེ་བ་རྒྱག་གི་ཡིན་ཅེས་གསུངས་འདུག་ཁ་སང་གཟའ་ལྷག་པ་ནས་བཟུང་སྟེ་ཕྱོགས་འགལ་ཆབ་སྲིད་ཚོགས་པས་རྒྱལ་སར་ངོ་རྒོལ་རྔམ་སྟོན་རྒྱ་ཆེ་རུ་བཏང་པ་མ་ཟད། སྲིད་བློན་ཡིང་ལག་ཤི་ན་ཝ་ཏ་རའི་ལས་ཁུར་ནས་རྩ་དགོངས་མ་ཞུས་བར་དུ་ངོ་རྒོལ་བྱ་རྒྱུ་ཁས་ལེན་བྱས་ཡོད་པ་རེད། ངོ་རྒོལ་བ་ཞིག་གིས་ཁོང་ནི་ཐའི་རྒྱལ་པོ་དང་རྒྱལ་ཁབ་ཀྱི་ཆེད་དུ་ངོ་རྒོལ་བྱེད་ཀྱི་ཡོད་ཟེར་བ་དང་། ཤི་ན་ཝ་ཏ་ར་ནང་མི་གཞུང་དང་རྒྱལ་ཁབ་ནས་ཁ་བྲལ་དགོས་ཅེས་འདོད་ཚུལ་བཏོན་འདུག་བདུན་ཕྲག་ཁ་ཤས་སྔོན་དུ་སྲིད་བློན་གྱི་ཆབ་སྲིད་ཚོགས་པས་གྲོས་ཚོགས་སུ་ཆབ་སྲིད་པར་ཉེས་ཆད་ཆག་ཡང་གཏང་རྒྱུའི་གྲོས་འཆར་ཞིག་བཏོན་པ་དེས། ད་ལྟའི་སྲིད་བློན་གྱི་གཅེན་པོ་དེ་སྔའི་སྲིད་བློན་ཐག་སིན་ཤི་ན་ཝ་ཏ་ར་སོགས་སླར་ཡང་ཐའི་ལེན་དུ་ལོག་རྒྱུ་དང་། བཙོན་འཇུག་ལས་གཡོལ་ཐུབ་རྒྱུའི་ནུས་པ་ཡོད་ཀྱང་། གྲོས་ཚོགས་གོང་མས་གྲོས་འཆར་དེ་ངོས་ལེན་མ་བྱས་པ་མ་ཟད། ཕྱོགས་འགལ་ཆབ་སྲིད་ཚོགས་པས་དེ་ནས་བཟུང་སྟེ་ངོ་རྒོལ་མུ་མཐུད་བྱེད་བཞིན་པ་རེད། དེ་ནི་ཚེས་28ཉིན་བོད་ཀྱི་དྲ་གནས་སུ་གནས་ཚུལ་བཀོད་པ་ལྟར་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གྲྭར་མཁས་པའི་གསུང་བཤད་གནང་རྒྱུར་གདན་འདྲེན་ཞུས་པ་དང་། སྲིད་སྐྱོང་མཆོག་གིས་གཙུག་ལག་སློབ་གཉེར་ཁང་དུ་བཙན་བྱོལ་བོད་པའི་མང་གཙོའི་སྐོར་གསུང་བཤད་གནང་བའི་སར། གཙུག་ལག་སློབ་གྲྭའི་གཙོ་འཛིན་གཞོན་པ་ཕེབས་ཡོད་པ་དང་། སློབ་ཕྲུག་200ལྷག་ཕེབས་འདུག་ལ། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་བཅར་འདུག་དེ་ནས་ཟླ་11པའི་ཚེས་26ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་རུ་རྟེན་གཞི་བྱས་པའི་ཡོ་རོབ་པའི་དཔལ་འབྱོར་དང་སྤྱི་ཚོགས་བདེ་དོན་ལྷན་ཁང་གི་ཚོགས་གཙོ་ཧན་རི་མོ་ལཱས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ལ་སྣེ་ལེན་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་སུ་ཚོགས་གཙོ་མོ་ལཱས་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སེམས་འཚབ་དང་གདུང་སེམས་མཉམ་སྐྱེའི་རྣམ་པ་ཤུགས་ཆེ་བསྟན་པ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་མཚོན་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ལྷན་གྲོས་མོལ་བརྒྱུད་བོད་ཀྱི་གནད་དོན་སེལ་རྒྱུ་ནི་ཧ་ཅང་གལ་ཆེ་རེད་ཅེས་གསུངས་འདུག་དེ་ནས་ཡུཀ་རེན་གཞུང་གིས་ར་ཤི་ཡའི་གཞུང་དང་འབྲེལ་བ་གོང་མཐོར་གཏོང་རྒྱུའི་ཁ་ཕྱོགས་སུ་བསྐྱོད་དགོས་པ་ལས། ཡུ་རོབ་མཐུན་ཚོགས་དང་ཚོང་འབྲེལ་གན་རྒྱ་བཞག་རྒྱུ་མེད་ཅེས་སྲིད་གཞུང་ལ་བདུན་ཕྲག་གཅིག་གི་ལྷག་རིང་ངོ་རྒོལ་བྱུང་འདུག་གཟའ་ལྷག་པའི་ཉིན་ངོ་རྒོལ་བ་སྟོང་ཕྲག་ལྔ་ལྷག་འཛོམས་ཏེ་ཡུཀ་རེན་གཞུང་ལ་ངོ་རྒོལ་བྱས་འདུག་གཟའ་ཕུར་བུའི་ཉིན་ལི་ཐུ་ཝཱ་ནི་ཡའི་རྒྱལ་སར་ཡུ་རོབ་མཐུན་ཚོགས་ཀྱི་ཉིན་གཉིས་ཀྱི་ཚོགས་ཆེན་འཚོགས་པའི་སྐབས་སུ་ཡུཀ་རེན་གཞུང་དང་ཚོང་འབྲེལ་གན་རྒྱ་བཞག་རྒྱུ་བྱས་ཡོད་ཀྱང་། ཕྱོགས་གཉིས་ཀ་ཡིས་གན་རྒྱ་བཞག་རྒྱུའི་དུས་ཚོད་ནར་འགྱངས་བཏང་འདུག་ཡུཀ་རེན་གཞུང་ལ་ར་ཤི་ཡའི་སྲིད་གཞུང་གིས་གན་རྒྱ་དེ་བཞག་རྒྱུ་མེད་པའི་གནོན་ཤུགས་སླེབས་ཀྱི་ཡོད་པར་བརྟེན། ཡུཀ་རེན་འགོ་ཁྲིད་ཀྱིས་ཡུ་རོབ་མཐུན་ཚོགས་དང་འབྲེལ་བ་ཟབ་ཏུ་གཏོང་རྒྱུའི་འཆར་གཞིར་དུས་ཚོད་འགྱངས་པ་དང་ཆབས་ཅིག་ཏུ། ཡུ་རོབ་མཐུན་ཚོགས་ཀྱིས་མི་འབོར་ས་ཡ་46ཡོད་པའི་ཡུཀ་རེན་རྒྱལ་ཁབ་དེ་ར་ཤི་ཡའི་འཁོར་ནས་ལྷུག་ཏུ་གཏོང་རྒྱུའི་འབད་བརྩོན་ལ་འགོག་རྐྱེན་འཕྲད་པ་རེད། དེ་ནས་དེ་རིང་ནི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་རེད། ཨ་མི་རི་ཀའི་ཤར་མཚོ་ཁའི་མངའ་སྡེ་མང་པོའི་ནང་དུ་གནམ་གཤིས་གྲང་མོ་དང་རླན་པ་བསྟན་ཡོད་ཀྱང་། ཨ་མི་རི་ཀའི་ནང་གུང་གསེང་གི་དུས་ཚོད་འདིའི་སྐབས་སུ་མོ་ཊའི་སྣུམ་གྱི་རིན་གོང་དེ་འདས་པའི་ལོ་དང་བསྡུར་ན་གོང་ཁེ་ཤོས་སུ་ཆགས་ཡོད་པ་དང་། ཉིན་མོ་འདིའི་སྐབས་སུ་ཚོང་པ་ཆེ་ཁག་མེ་སིས་ལྟ་བུས་རུ་སྒྲིག་ཁྲོམ་སྐོར་རྒྱ་ཆེན་པོ་བྱེད་སྲོལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།